Buongiorno. Benvenuto sul mio canale. Grazie. བཀྲ་ཤིས་བདེ་ལེགས། ཨི་ཊ་ལི་ལ་ཡོད། ད་ཨི་ཊ་ལི་སྐད་ཏོག་ཙམ་རྒྱག་ན་མ་གཏོགས་ལ་ཅིག་ཨ་ནི་ཨི་ཊ་ལི་སྐད་ཡག་པོ་ཤེས་མེད། ད་སི་ཊྲའི་ཕྱིན། ཨ་ནི་བསྟན་འཛིན་ཨི་ཊ་ལི་ལ་Welcome back. ད་ལྟ་ཀོ་རོ་ན་དང་ལོག་ཌའུན་དང་མང་པོ་ཅིག་རྐྱེན་གྱིས་ད་ང་ཚོས་ཨི་ཊ་ལི་དང་ཡིན་གྱི་ཁྱིམ་མཚེས་ལུང་པ་དེ་བ་ལ་འཁྱམ་འཁྱམ་འགྲོ་ཡ་རག་མི་འདུག་སྤྱིར་བཏང་གི་སྒོ་ཕྱེ་སྟེ་ཡིན་ནའི་འགྲོ་ཡ་དེ་ད་ཉེན་ཁ་ཚ་པོ་འདྲ་པོ་རེད་ཤག་ཡིན་ནའི་ད་2018་ལ་སྔོན་མ་ང་ཚོས་འགྲོ་ས་སྐྱོ་དེ་བི་ཌི་ཡོ་ཏོག་ཙམ་རྒྱག་རྒྱུ་དེ་ཚོ་ངས་ད་ང་རང་གི་སབ་སི་ཀ་རའིབ་ལ་ཨ་ནི་གཞན་པ་གཟིགས་མོ་གཟིགས་མཁན་ཡོད་མཁན་ཚང་མ་ལ་ཡ་ཨ་ནི་ད་ཕྱོགས་བསྡོམས་བྱས་བྱས་ཨེ་ཌིཊ་བྱས་བྱས་ཨ་ནི་ཅིག་བཟོས་བཞག་ཡོད། ཨ་ནི་དེ་ཁྱེད་རང་ཚོ་སྣང་བ་འགྲོ་རེ་བ་ཡོད། ཨ་ནི་སྣང་བ་འགྲོ་ན་ལའིཀ་བྱས་དང་དགའ་རྟགས་རྒྱག་དང་ཨ་ནི་སབ་སི་ཀ་རའིབ་བྱས་བྱེད་པ་མ་བརྗེད་རོགས་བྱེད། ཨོ་ཁེ། ཅའོ། ཅ་ཅའོ། Buongiorno. ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་ཨི་ཊ་ལི་པད་མ་རི་འོག་ལ་ཡ་རྐང་པ་འགྲམ་དེ་ས་བཀྲ་ལ་ལྟ་ན་སའུ་ཐི་ལ་དེ་ཡོད། སའུ་ཐི་ཨི་ཊ་ལི། ཨ་ནི་འདི་གི་ད་ལྟ་མཚོ་ཡི་ཟུར་དེ་ཨམ་ཨལ་ཕི་ཀོ་སི་ཊི་ལབ་འདུག་འཇར་མན་ནང་ཨམ་ཨལ་ཕི་ཀོ་སི། འདི་གི་ཀོ་སི་གཡོན་ཚང་མ་སྐད་གྲགས་ཚ་པོ་ཞེ་དྲག་རེད། གུང་སེང་བཏང་ས། ཨ་ནི་འདི་ལ་ཡ་ཨའི་ལེན་ཆུང་ཆུང་མང་པོ་ཡོད་རེད། ཨ་ནི་འདི་ག་ལབ་དགོས་རེད། ཨི་ཊ་ལི་སའུ་ཐི་གི་རྒྱལ་ས་ནེ་པལ་སི་ནས་ཉེ་བོ་རེད། ན་པོ་ལི་ལབ་ཀྱི་རེད། ན་པོ་ལི་བར་དུ་ལ་ཡ་ཊྲེན་ནང་ཡོང་ན་འགྲིག་གི་རེད། གནམ་གྲུ་ནང་ཡོང་ན་འགྲིག་གི་རེད། ཡ་ཡ། ཨ་ནི་ང་ཚོའི་ཨལ་ཕི་ཀོ་སི་ལ་འཁྱམ་འཁྱམ་ཡིན་ད། མཉམ་དུ་འགྲོ། ལགས་སོ། ཨ་ནི་ཨིན་ཇོའི། ཨོ་བཀྲ་ཤིས་བདེ་ལེགས། ད་ཇི་ནི་ཝ་ནས་ནེ་པལ་སུ་གནམ་གྲུ་ཚོུད་གཅིག་དེ་ཆ་སླེབས་འགྲོ་གི་འདུག་གནམ་གྲུ་ཁེ་པོ་རེད་ཤག་ཨ་ནི་གནམ་ཐང་ནས་ཊེག་སི་གཡར་བྱས་སྐར་མ་15་20་ལ་ཡ་ཕེ་རི་པོར་ཊི་སླེབས་འགྲོ་གི་འདུག་ན་པོ་ལི་གི་པོར་ཊི་ལ་འགྲོ་རོགས། ཨ་འདི་ནས་གྲུ་གཟིངས་ལེན་བྱས་ཕར་ཨ་ནི་ཨ་མལ་ཕི་གི་ཨའི་ལེན་ཨི་སི་ཀ་ཨའི་ལེན་ལ་འགྲོ་ཡ་ཡིན། གྲུ་གཟིངས་ཆེ་ནང་འགྲོ་ཡ་མ་རེད། དེ་ཆེན་པོ་ཞིག་འདུག་ཨི་སི་ཀ་ཨའི་ལེན་ནང་དེ་འདྲ་ཅིག་ཡོད་རེད། ཆུང་ཆུང་སྐད་གྲགས་ཚ་པོ་རེད། གྲུ་གཟིངས་ཆུང་བ་མགྱོགས་པ་དང་ག་ལེ་ཅན་གཉིས་འདུག་ཨ་ནི་ང་ཚོས་མགྱོགས་པ་དེ་ལེན་ཡིན། ཚོུད་གཅིག་ནང་ལ་ཕ་གི་སྐྱེལ་གྱི་འདུག་ད་གྲུ་གཟིངས་ཆུང་ཆུང་ཞིག་ཡོད་མ་རེད། ད་ན་པོ་ལི་རྒྱལ་ས་མཐོང་གི་འདུག་ཤེས་འོང་པ་དེ་འདྲ་ཡོད་རེད། གྲུ་གཟིངས་ལ་ཡ་ཞེ་མེད་ལང་གི་རེད། ད་འགྲོ་མ་མྱོང་ན། ད་ཕ་གི་ཨའི་ལེན་སླེབས་འགྲོ་གི་འདུག་དེ་ཨའི་ལེན་དེ་སྤྱིར་བཏང་གི་ག་ལབ་དགོས་རེད། ཧོཊ་སི་པྲིང་ལབ་རེད། ཆུ་སྲིན་དང་དེ་ཚོ་སྐད་གྲགས་ཚ་པོ་རེད། Ischia Ponte. Okay, okay. Ischia Ponte, wait, sì, sì. ཡ་ཡ། ཊེག་སི་དེ་འགྲེལ་བཤད་ཤུགས་རྒྱག་བསྡད་ཤག་དེ་རྒྱལ་ཁང་རྙིང་པ་ལབ་དགོས་རེད། དགོན་པ་དང་རྒྱལ་ཁང་ཞིག་འདུག་དེ་ལ་ཡ་ཨ་ནི་དེང་སང་རུམ་བཟོས་བྱས་མགྲོན་ཁང་བཟོས་ཤག་འོ་དེ་རུམ་ཞིག་རག་སོང་། རུམ་དཔེ་ཡག་པོ་འདུག་རྗེས་མ་ཕན་པ་ཕན་ཡིན་ན། Buonasera. དགོང་དྲོ་བདེ་ལེགས། ཚང་མ་དགོང་དྲོ་བདེ་ལེགས། འདི་རུམ་ནས་ད་མར་ལྟ་ར་ནི་ཨའི་ལེན་མཐོང་གི་འདུག་ང་ཚོ་ཡར་སྒང་ལ་ཡོད་རེད། དགོན་པ་འདྲ་བོ་ཅིག་སྒང་ལ་བྱས། ཨ་ནི་དགོན་པ་རྒྱལ་ས་བཟོས་བྱས་བྱས་མར་བ་ལ་ཨ་ནི་རྒྱལ་ས་དེ་མར་བ་ལ། ད་རུམ་ནས་ཡར་བིའུ་ཡག་པོ་མཐོང་གི་འདུག་ད་ཉི་མ་ཉིན་གང་ཡར་འགོར་སོང་། ད་ཨི་ཝི་ནིང་ཆགས་ཤག་དཀའ་ལས་ཁག་ཤག་ད་བ་ལ་ཡར་ཕྱིན་བྱས་ཟ་ཁང་ལ་ཁ་ལག་ཅིག་ཟ་བ་འགྲོ་ན་མ་གཏོགས། ཨ་ནི་ཟ་ཁང་འདི་ད་གེ་སི་ཧའུ་སི་ལ་ཡར་དང་པོ་ལ་ཌྲིང་སི་བྱས། ཨ་ནི་སི་ཊར་ཊར་ཞིག་སྤྲད་ཀྱི་འདུག་ཨ་ནི་ཁ་ལག་དེ་ཚོ་སོ་སོ་ཨོ་ཌར་བཏང་ཡ་རེད། ཝའིན་དང་དེ་ཚོ། ཁ་ལག་འདི་སི་པེ་ཤ་ལི་ཊི་རེད། འདི་ཨེ་རི་ཡ་གི་ཨི་སི་ཀ་གི་ཁ་ལག་སི་པེ་ཤ་ལི་ཊི། ལགས་སོ། ཨ་ནི་སེམས་ཅན་ནང་གོ་ཨ་ནི་སང་ཉིན་མཇལ་ཡོང་། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ཨི་སི་ཀ་མཚོ་གླིང་ནས་སྔ་དྲོ་བདེ་ལེགས་ཡོད་ཚང་མ་ལ་ཡ། ད་བྷི་རེག་ཕ་སི་ཞུ་རྒྱུ་སྒོ་ང་དང་ཤ་ལེབ་དང་ཤ། བྷི་རེག་ཕ་སི་མཐོང་གི་འདུག་བ། བྷི་རེག་ཕ་སི་དེ་ཡག་པོ་འདུག་ཟ་ཁང་ནང་བྷི་རེག་ཕ་སི་ཨིན་ཀླུ་ཌེ་རེད་འདུག་བྷི་རེག་ཕ་སི་ག་ཚོད་མཆོད་ན་གྷ་ར་ཏིས་རེད། ཕ་རི། ཨེན་བྷི་རེག་ཕ་སི་ཡག་པོ་ཞེ་དྲག་འདུག་ད་བྷི་རེག་ཕ་སི་ཟ་བྱས་ནས་ང་ཚོ་ཕྱི་ལོགས་ལ་ཡར་རྒྱལ་ཁང་ལྟ་ག་འགྲོ་ཡིན་ད། सामने मेरे खड़ी, मुझे उससे प्यार हो गया। ཨོ་རྒྱལ་ཁང་ཚར་བྱས་ད་མེན་ཨའི་ལེན་ལ་འགྲོ་བཞིན་ཡིན། བྷས་ནང་ལོགས། བྷས་ནང་ཡོད་ཡོད་ཚང་ཁ་འདུག་ཕལ་ཆེར་རྒྱ་གར་སླེབས་པ་འདྲ་བོ་འདུག་མ་གཞི་སའུ་ཐི་ཨི་ཊ་ལི་འདྲ་ཡོད་རེད། རྒྱ་གར་འདྲ་བོ་ཡོད་རེད་སོ། ཚང་ཁ་ཞུགས་འདུག་འདི་ལྟ་ག་འགྲོ་ཡིན་པ། བོ་ཊ་ནི་ཀལ་གར་ཌེན། ཞེ་དྲག་སྐད་གྲགས་ཚ་བོ་རེད་ཤག་ཨེ་འདི་ལ་ཡ་ད་ཤིང་སྡོང་སྣ་འདྲ་མ་འདྲ། ཨ་ནི་སྤྱིར་བཏང་གི་ཝོལ་ཀ་ནིག་ཨའི་ལེན་ཌི་རེད་བ། དེ་ཝོལ་ཀ་ནིག་ལྷག་མ་གི་ཁོ་ཚོ་གི་ད་ལྡུམ་ར་བཟོས་བཞག་ཆོག་སྙིང་རྗེ་པོ་ཞེ་དྲག་བཟོས་བཞག་གལ་སྲིད་དེར་ཕེབས་ན་ནང་ལོགས་འགྲོ་ཡ་ལ་སྒོར་མོ་12་རེད་ཤག་ཡུ་རོ་12་རེད་ཤག་ཨེན་ཊི་རི། ལགས་སོ། ཨེན་ཇོའི། ཨོ་ལྡུམ་ར་ཉི་མ་ཕྱེད་ཀ་ལྷག་སྐོར་སོང་། ད་ལྡུམ་ར་ཚར་ནས་ད་ཁ་ཚ་ཆུ་ཚན་སྐད་གྲགས་ཚ་པོ་དེ་ལ་ཆུ་རྐྱལ་ཞིག་འགྲོ་ཡིན་པ། དེ་མ་འགྲོ་སྔོན་ནས་དང་པོ་ཌི་རིང་ཞིག་གཏོང་རོགས། ད་ག་འདྲ་འདུག་དེ་མ་དྲག་ནས་ཞུ་བབས་ཡོད་དུས་ད་དེ་བ་ལ་ཚང་མ་ཡ་གན་དང་ཐུར་རྐྱང་རྐྱང་རེད་ཤག་སོར་ཀེ་ཏོ་ལས་དེ་ད་སྐད་གྲགས་ཚ་ཤོས་ཤིག་རེད་ཤག་ཆུ་ཚན་ཧོཊ་སི་པི་རིང་། ཝའོ་ཆུ་ཡོད་ཚ་པོ་འདུག་དཀོན་མཆོག་གསུམ་སྐར་མ་5་དེ་ནས། वो मेरे सांसों की रागिनी है, वो मेरे दोनों जहां। वो मांग ले जो मुझसे कभी तो दिल क्या उसे दे दूं जान। ཨོ་ད་ཉི་མ་གཉིས་ཨའི་ལེན་ཌི་ཨིས་ཀྱ་ཨའི་ལེན་ཌི་དེ་བྱས། ད་ཉི་མ་གསུམ་པ་དེ་ང་ཚོའི་མེན་ཨའི་ལེན་ཌི་འགྲོ་གི་ཡོད། སོ་རེན་ཏོ་ལབ་དེ། དེ་ནས་སོ་རེན་ཏོ་ནས་ནི་བཱས་ནང་ལ་ང་ཚོ་དེ་ས་པི་རི་ཡ་ནོ་བར་དུ་འགྲོ་ཡ་རེད། གྲུ་གཟིངས་དེ་འདྲ་འདུག་དེ་ལས་གྲུ་གཟིངས་རྐྱང་རྐྱང་རེད་ཤག་བཱས་དེ་དེ་དཔེ་ཡག་པོ་འདུག་བཱས་བར་ནོབ་ལོག་རེལ་ཝེ་སི་ཊེ་ཤན་མདུན་ཁོ་རང་འདུག་བཱས་ལམ་ཁ་དཔེ་གསལ་པོ་འདུག་ད་རྔམ་སྒྲ་སྐད་དེ་འདྲ། Se non ci sei tu con me, con me su le finestre mostrar tutto il mio cuore che è acceso. འོ་ད་ང་ཚོའི་ཉི་མ་གསུམ་པ་དེ་པི་རི་ཡ་ནོ་ལབ་ཞིག་འདུག་ཨལ་ཕི་ཀུས་ཀྱི་གྲོང་གསེབ་སྙིང་རྗེ་པོ་ཆུང་དེ་ལ་རུམ་གཡར་བསྡད་ཡོད། རུམ་ཚང་མ་booking.com་གཡར་གྱི་ཡོད། དེ་གྲོང་གསེབ་དེ་རེད། ཅརཆ། ཨ་ནི་ལེ་མོན་ཅེ་ལི་ལབ་ཞིག་འདུག་དེ་དེའི་ལུང་པ་དེའི་སི་པེ་ཤ་ལི་ཊི་རེད་ཤག་ད་ང་ཚོའི་ལེཊ་ལན་ཆ། Goodbye, paesi che non ho mai veduto e vissuto con te. Adesso sì li vivrò con te, partirò. Buongiorno. Wow, གནམ་གཤིས་ད་ལྟ་བིའུ། ང་ཚོ་སྤྱི་ཟླ་10་པ་ནང་འགྲོ་ཡིན། སྤྱི་ཟླ་5་པ་6་པ་ལ་ཡག་པོ་ཡོད་ས་རེད། ཨ་ནི་9་པ་10་པ་ཡང་མེན་འགྲོ་རེད་ཤག་སི་ཛིན། ད་འདི་བར་ཉ་དང་དེ་འདྲའི་ཁ་ལག་ཡག་པོ་འདུག་ད་ཞོགས་ཇ་རེད་དེ། ད་ང་ཚོ་དེ་རིང་འགྲོ་ས་ས་ཆ་མིང་ལ་པོ་སི་ཏ་ནོ་ལབ། ད་ཨ་མལ་ཕི་གི་ད་སྙིང་རྗེ་ཤོས་ཊའུན་སྙིང་རྗེ་ཤོས་སྐད་གྲགས་ཚ་ཤོས། ད་ཡུལ་སྐོར་སྤྲོ་འཆམ་མང་ཤོས་འདྲ་བོ་ཞིག་དེ་ཊའུན་དེར་སླེབས་ཀྱི་ཡོད་རེད། སེ་ལི་བྷི་རི་ཊི་དང་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨིན་ཀླུ་ཌིང་ད་མ་ལ་ཤོ། ཨིན་ཇོའི་བྱེད་ཀྱི་ཡོད། ཚིག་དགའ་བ་ཨིན་ཇོའི་བྱེད་རོགས་གྱིས། པོ་སི་ཏ་ནོ་དང་ཨ་མལ་ཕི་ལ་ཀོ་བ་གི་ཧང་གོ་འདི་ཚོ་དཔེ་སྐད་གྲགས་ཚ་པོ་འདུག་ངའི་སྐྱེ་དམན་གྱི་ཅ་པལ་ཅིག་ཉོས་ཏེ་སྐད་གྲགས་ཚ་པོ་འདི་ཟླ་བ་གཉིས་ནང་ཚར་སོང་། ཨ་ནི་ད་པོ་སི་ཏ་ནོ་ནས་གྲུ་གཟིངས་ལེན་བྱེད་ར། དེར་འགྲོ་ཡིན། ཨ་མལ་ཕི། གྲོང་གསེབ་ཀྱི་མིང་ཡོད་རེད། ཊའུན་མིང་རྙིང་ཤོས་དེ་ཨ་མལ་ཕི། འོ་དེ་ལ་ཡར་འགྲོ་ཡིན། ཨ་ནི་གྲུ་གཟིངས་ནང་ལོགས་ནས་ཡར་པོ་སི་ཏ་ནོ་གི་ད་བིའུ་ག་འདྲ་སྙིང་རྗེ་པོ་མཐོང་འདུག་ད་ལམ་ཁ་ཨིན་ཇོའི་བྱེད་རོགས་གྱིས། ད་ཨ་མལ་ཕི་རྒྱལ་སར་སླེབས་ཡོད། ཊའུན་ལབ་རེད་བ། ཊའུན་སི་ཀུ་ཝེར་ལ་ཁ་ལག་ཟ། འདི་རྗེས་འདི་ནང་ལོགས་ལ་ཅར་ཆི་ནང་ལྟ་འགྲོ་ཡིན། ཅར་ཆི་སྐད་གྲགས་ཚ་པོ་རེད། ཨ་ནི་ཨིན་ཇོའི་བྱེད་རོགས་གྱིས། Buon appetito. དེ་ལུང་པ་འདི་ལ་ཡ་ད་ལྟ་ལེ་མོན་ཅེ་ལོ་ལབ་ས་དེ་སྐད་གྲགས་ཚ་པོ་ཞིག་རེད་ཤག་དེ་ཡིན་པའི་ཉོ་འདུག་ད་ཚར་སོང་། བཱས་ནང་ཕར་ལོག་འགྲོ། ནང་ལ་ནང་ལ་འགྲོ། དེ་རིང་པི་ཡ་ནོ་ཀོ་སི་ཊལ་ཨེ་རི་ཡ་ད་ཉི་མ་མཐའ་མ་དེ་ཡིན། ཨ་ནི་ཨིན་ཇོའི་བྱེད་རོགས་གྱིས། ཨ་ནི་ཡང་གཅིག་ལ་པི་ཡ་ནོ་གི་ཝི་ལེཇ་ཕེ་སི་ཊི་ཝལ་ལོ་ར་ཁོ་རང་ཚོ་གི་དུས་ཆེན་སྐད་གྲགས་ཚ་པོ་དེ་དེ་རིང་འཁེལ་ཤག་ཨ་ནི་དུས་ཆེན་གཅིག་འགྲོ་ཡ་རག་སོང་། ཚང་མ་Hanno preparato il blu del Friuli. Poi, attorno alla piazza ci sono dei bidoncini dove ཨ་ནི་འདི་ཚོགས་པ་ཚོགས་ཆུང་གི་དངུལ་བསགས་ཡ་ཆེད་དུ་ལ་ཟ་ཁང་ཆུང་ཆུང་དེ་ནས་མང་པོ་ཚུགས་ཤག་ཕན་ཌི་རེ་ཟིང་། མཚན་ཚང་མ་པར་ཊི་དང་གཞས་རྐྱང་རྐྱང་རེད་ཤག་དེ་ནི་ང་ཚོ་ནི་ཉི་མ་ཉིན་གང་འཁྱམས་རོགས། དེ་ནི་སྐར་མ་ཆུ་ཚོད་2་བྱས་ནས་ནང་ལ་ཡར་རུམ་ལ་ཡར་འགྲོ་བཞིན་ཡིན། ལྷན་རྒྱས་ཚོ་མུ་མཐུད་པར་ཊི་གཏོང་རོགས་གྱིས། ངག་དབང་སྦྱིན་པ་པར་ཊི་མུ་མཐུད་གཏོང་རོགས་གྱིས། ཡ་ལོག་འགྲོ་ལོག་འགྲོ། དང་པོ་ཉིད་ལ་ན་པོ་ལི་རྒྱལ་ས་ལ་ཕྱིན། རྒྱལ་ས་ནས་ཡར་ལོག་འགྲོ་ཡིན་ད་གནམ་གྲུ་ནང་། ཡིན་ནའི་མཚན་གཅིག་ན་པོ་ལི་ལ་ཉི་མ་ཕྱེད་ཀ་བསྡད་འདུག་ནེ་པལ་སི་ལ། ནེ་པལ་སི་གི་རྒྱལ་ས་དཔེ་སྐད་གྲགས་ཚ་པོ་སྙིང་རྗེ་པོ་ཡོད་རེད། ཡིན་ན་ཡང་དུས་ཚོད་ཞེ་དྲག་མི་འདུག་ཉི་མ་ཕྱེད་ཀ་མ་གཏོགས། ནེ་པོ་ལི་ལ་གཟབ་གཟབ་བྱེད་མ་གཏོགས། དངུལ་རྐུ་མ་རྒྱག་མཁན་མང་པོ་ཡོད་ད། སྦ་ཁུག་རྐུ་མ་རྒྱག་མཁན། གཟབ་གཟབ་བྱེད་ཤོག་ནེ་པོ་ལི་འགྲོ་ན། ཨ་ནི་ལུང་པ་སྐྱིད་པོ་འདུག་ད། ཞེད་ཡག་མི་འདུག་ཨ་ནི་ཨིན་ཇོའི་བྱེད་རོགས་གྱིས། བེཌ་ཨེན་བྲེག་ཕཱསྚ་དེ་ཡག་པོ་འདུག་རྗེས་མ་ཡང་དེ་བ་ཕེབས་ན། Quando sono solo sogno l'orizzonte, mancano le parole. Sì, lo so che non c'è luce in una stanza quando manca. ན་པོ་ལི་ཨོལ་ཊའུན་ལ་རང་སྐད་གྲགས་ཚ་པོ་ཞེ་དྲག་འདུག་དེ་ལ་ཞེ་དྲག་སྒུག་འདུག་ད། ཆུ་ཚོད་1་མ་ཟིན་ཙམ་སྒུག་ཡིན། ཨ་ནི་གཞི་ནས་བསྡད་ས་རག་སོང་། ཁ་ལག་ཡག་པོ་ཞེ་དྲག་འདུག་ལོ་ཀལ་ཁ་ལག་ཡག་པོ། Le finestre mostrar tutto il mio cuore che è acceso. Chiudi. དེ་ཨིབ་ནིང་དེ་བར་ཊུར་ཆུང་ཆུང་བྱས། རེ་སི་ཊི་བྱས། དེ་ནས་ཡང་ན་པོ་ལི་པི་ཛ་སྐད་གྲགས་ཚ་པོ་ཞིག་རེད། པི་ཛ་ཅིག་ཟ་བར་ཕྱིན་པ། Time to say goodbye. Ciao, see you soon. མགྱོགས་པོ་མཇལ་ཡོང་། And next video ལ་ཡ་ཊ་སི་ཀ་ནི་ལ་མཇལ་ཡོང་། Central Italy. On video ནང་འགྲོ་ཡིན་ན་ཨ་ནི་སྐུ་མཁྱེན་ལའིཀ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ནེགསི་ཊི་བི་ཌི་ཡོ་ལྟ་འདོད་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་གནང་། ཨ་ནི་Buonasera. Ciao. ཚེ་རིང་།